ཨོ་རྣམ་པ་ཚོ་དགོང་མོ་བདེ་ལེགས། ནི་དེ་རིང་བསྟན་འཛིན་སྒྲོལ་མའི་ཤོག་གྲངས་དགུ་པ་དེ་སྒང་ལ་ནི་ལོ་དང་འདྲ་ཞིག་མ་ལ་ཡིན། ནི་ད་རང་སྐད་ལ་ཡིན་ང་ཚབ་བཏང་སོང་། ནི་དེ་ཚིག་དང་པོ་དེ་ག་རེ་རེད་དོ། Day རེད་དོ། DAY day། Day ལ་དེ་ཚང་མ་ང་ཚོ་ཉི་མ་ལ་ཡོད། ཉི་མ་ཉི་མ་གང་འོ་དེ་ལ་འོ་རེད། ཨ་ནི་hour ལ་ད། དངོས་གནས་བྱས་ན་hour ལ་ཡང་ཚིག་ཞིག་འདུག་འོ་དེ་H ནས་འགོ་བཙུགས་འདུག་ཡིན་ནའི་H ག་ཅིག་སྒྲ་གདངས་དེ་ཡོད་མ་རེད། OUR hour ལ་ནི་hour ལ་ནི་ཕར་hour གི་ཚིག་ཞིག་འདུག་འོ་དེ་ཕར་བསྟན་ཡོད་རེད། Hour ལ་དེ་ཚང་མ་ཁ་ལོ་ཆུ་ཚོད་ལ། Minute ལ་ད། Minute ལ་ན་སྐར་མ། Last year། Last year ལ་དེ་ལོ་སྔོན་མ་ཟླ་ཉིན་ལོ་འོ་དེ་ལ། Last ལ་ན་མཐའ་མ། ཅི་ཡོད་མ་རེད། Last ནམ་རྒྱུན་ནས་ང་ཚོ་last last ལ་དེ་ཚང་མ་ཁ་ལོ་ལ་མཐའ་མ་དེ་འོ་དེ་ལ་འོ་རེད། Three years ago ལ་ད། Three ལ་དེ་གསུམ། Years ལ་ན་ལོ་མང་པོ། Ago ལ་ན་ད་འགྲོ་ཚར་སྐྱོ་ཞིག་སྟོན་དགོས། Three years ago ལ་དེ་ལོ་གསུམ་གོང་ལ། ལོ་གསུམ་སྔོན་ལ། Last month། Last month ལ་དེ་ཚང་མ་ཟླ་བ་སྔོན་མ། Last night། Last night ལ་དེ་ཚང་མ་མདང་དགོང་། དེ་མིན་ན་ཁ་སང་དགོང་དག་འོ་དེ་འདྲ་ལ་ཡོད་ད། Yesterday morning། Yesterday ལ་དེ་ཚང་མ་ང་ཚོ་ནམ་རྒྱུན་ཁ་ལ་རེད། ཁ་སང་ལ་ཡོད་ར། Morning ལ་དེ་ཞོགས་པ། ཨ་ནི་ཁ་སང་ཞོགས་པ། Tomorrow morning ལ་ད། Tomorrow ལ་དེ་ཚང་མ་ང་ཚོ་ནམ་རྒྱུན་ཁ་ལ་རེད། སང་ཉིན་ལ་ར། Morning ལ་དེ་ཚང་མ་ཞོགས་པ། སང་ཉིན་ཞོགས་པ། Tomorrow afternoon། Tomorrow afternoon ལ་དེ་ཚང་མ་ཁ་ལ་རེད། Tomorrow སང་ཉིན། Afternoon ལ་དེ་ཚང་མ་ཉིན་གུང་། Tomorrow afternoon ལ་དེ་ཚང་མ་ཁ་ལ་རེད། སང་ཉིན་ཉིན་གུང་འོ་དེ་འདྲ་ལ་རེད།